པ་བཞག་གི་ཡོད་ར། ཁྱེད་ཚོ་ཚང་མ་རྒྱབ་སྐྱོར་གནང་རོགས་གནང་། མུ་མཐུད་ནས་རོ། ད་ལྟ་ང་གིས་ད་བི་ལོག་བཟོས་དུས་རོ། ཨ་ནི་ཚང་མ་ལོ་སྤྲོ་པོ་ཡོང་བའི་རེ་བ་ཡོད། ད་རིང་ཉི་མ་འདི། ཨ་ནི་ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་གཅིག་ལབ་ཡ་དྲན་པ་བརྗེད་ཤག་ཨ་ནི་གལ་སྲིད་དཔའ་བོ་དང་བུ་མོ་གི་ཡུ་ཊུབ་ཆེ་ནལ་ལ་སབ་སི་ཀ་རའིབ་བྱས་མེད་ན་བྱེད་རོགས་གནང་། ཚང་མ་ལོ་རྒྱབ་སྐྱོར་གནང་རོགས་གནང་། བཀྲ་ཤིས་བདེ་ལེགས། དེང་སང་ངའི་སེམས། ངའི་སེམས་འདི་ས་ཆ་གཅིག་ལ་མི་འདུག་བུ་ངའི་ཞེན་ཞེན། ངའི་ལམ་འདི་རིང་པོ་མི་ཚེ་ཐུང་ཐུང་ཨེ། ང་འགྱོད་པ་མེད། འགྱོད་པ་མེད། ང་ཆགས་པས་སྤང་བའི་འགྱོད་པ་མེད། ངས་ཡིད་ཆེས་བྱས། ཡིད་ཆེས་བྱས། ངས་ཇ་འདི་ཤར་བའི་ཡིད་ཆེས་བྱས། གལ་སྲིད་གནམ་འདི་སྤྲིན་པས་བཀབ་ན། ངའི་སེམས་པ་ཁྱོད་ཀྱི་རྩ་ལ། ལམ་ཁ་སྟོང་པ་ཆགས་པའི་ནང་ལ། ཁྱོད་དང་ཁྱོད་ཀྱི་དྲན་པ། གལ་སྲིད་གནམ་འདི་སྤྲིན་པས་བཀབ་ན། ངའི་སེམས་པ་ཁྱོད་ཀྱི་རྩ་ལ། ལམ་ཁ་སྟོང་པ་ཆགས་པའི་ནང་ལ། ཁྱོད་དང་ཁྱོད་ཀྱི་དྲན་པ། ཨོ་ད་དེ་Welcome to Leh། གནམ་གཤིས་དཔེ་སྐྱིད་པོ་འདུག་ད་རིང་ཨ་ནི་ད་དེ་ཨ་མ་ད་ན་གོ་ད་UK07་གི་ད་ད་རིང་ད་ཕལ་ཆེར་ཕར་རེ་བ་འགྲོ་ཡ་རེད་ཤག་ར། དེ་དེ་ནས་བ་འགྲོ་ན་མགྱོགས་ལམ་སར་ལམ་ཁ་དེ་ར། སྒང་ལ་འགྲོ་ན་གླེ་ལ་འགྲོ་གོ་ར། ད་ལྟ་ང་གཉིས་ཡོང་ས་དེ་ཨག་གླིང་ལམ་ཁ་ནས་སླེབས་ད། ཡ་ཡ་ད་ད་ལྟ་གོ་དེ་མགྱོགས་ལམ་སར་ལམ་ཁ་ལ་འགྲོ་ཡ་རེད་ཤག་ད་དེ། གནམ་གཤིས་དཔེ་སྐྱིད་པོ་འདུག་ད་ད་རིང་གཟའ་ཉི་མ། ད་འགྲོ་དུས་ཡོད་ང་གཉིས། Leave me, baby, don't wanna fall again. This just hurt me. Just think about it, think about it, about you. UK07. བའི་ཀར་ད་རིང་གཏོང་ཟེར་ད་རིང་། ད་རིང་བའི་ཀར་ཅེན་ཇི་ད་བིལ་ཀུལ། ཨོ་ད་དེ་ནས་ཡར་འགྲོ་ར། དེ་ལེཕ་སའིཌ་ལ་ད་ལྟ་པེ་ཊོལ་པམ་ཡོད་རེད་ར། དེ་ལ་པེ་ཊོལ་བླུགས་ན་ག་རེ་ཡག་པོ་ལབ་ན། དེ་ལ་དེང་སང་ང་ཚོ་ད་མང་ཆེ་གཞོན་སྐྱེས་མང་ཆེ་དེང་སང་ཕོན་པེ་བེད་སྤྱོད་བྱེད་ཀྱི་ར། ཕོན་པེ་དང་གུ་གུལ་པེ་དེ་ཚོ་ར། ཀེཤ་དེ་ཚོ་ལག་པ་འཁྱེར་གྱི་མ་རེད་ར། འོ་དེ་འདྲ་སོང་ཙང་ར་དེ་ལ་ཡང་སྣུམ་བླུགས་ཡ་དོག་བདེ་པོ་ཡོད་རེད། ད་ལྟ་དེ་ལ་ཕོན་པེ་བཏང་ཆོག་ཆོག་རོགས་ཞུས་རེད། ཨ་ནི་གཞན་པ་ཡང་བ་པེ་ཊོལ་པམ་ཡོད་ཡོད་ད་ར། དེ་ལ་ཡང་ལག་པ་ལ་ཀེཤ་ཡོད་མེད་ན་མེད་ར། ཨ་ནི་ཕར་ལ་ཕོན་པེ་དེ་ཚོ་ཡོད་དགོས་ཡོད་མ་རེད་ཡ། འོ་བཞིན་དེ་ཡག་པོ་འགྲོ་མཐོང་སོང་། ད་ང་རང་གི་མཐོང་ས་ར། ཨ་ནི་ཁྱེད་རང་ཚོ་ལ་ངེད་ཀྱིས་ད་ཤེར་བྱེད་ཡིན་ར། ཚང་མ་ལོ་ད་ཁྱེད་རང་ཚོ་ཡང་ལ་དྭགས་འགྲོ་སླེབས་ན་པེ་ཊོལ་དེ་བླུགས་ན་ཡག་པོ་འདུག་ར། You hold me like you don't wanna break. I need some space. Just think about it, think about it. Maybe separate is better, better. I will love you till forever, forever. Write me, baby, when you need someone to cover you. Never, now I won't come back. You know my answer, my answer. Now I won't come back. You know my answer, my answer. Now I won't come back. You know my answer, my answer. Now I won't come back. You know my answer, my answer. Now I won't come back. ཨོ་ངེད་ཀྱི་གཉིས་ལ་བ་ལ་སོ་བ་ལ་ཡོ། སྣུམ་བླུགས་ས་གཅིག་ཡོད་རེད་ལ་སོ། ཨ་ནི་དེ་འདི་འགྲམ་ལ་དཔེ་ATM་ཡོད་ད་ར། ATM་གཉིས་ཆ་དེ་དཔེ་གཞན་ཚོ་དུ་ཉེན་ཁ་ཚོ་དུ་དེ་ལ་ཡོ། ATM་ག་རེ་རུ་དང་པེ་ཤ་མ་ཐོན་ཡ་རུ་དེ་ཁྱི་ཉེན་ཁ་ཚོ་དུ་དེ་ཡོ། འོ་ཅི་ནི་གང་དེ་ལ་སྣུམ་བླུགས་ན་ཡག་པོ་འདུག་ ད་ངེད་ཀྱི་འདི་ཡིན་ད་ཁྱེད་རང་ཚོ་ལ་ཡང་ནོ་ལེཇ་འདྲ་བོ་བྱེད་རོགས། ཡ་ཡ་ཡ་ནི་ཚང་མ་ལོ། མུ་མཐུད་ནས་གཟིགས་རོགས་གནང་། Forever. ད་འདི་ཚང་མ་ཡོད་མ་ཎི་བཞེངས་སྐྱོར་དུ་ར་ཡ་མ་ཎི་མང་པོ་བཞེངས་ཤག་སྔོན་མ་མི་གི་ད་ཧ་ལས་པ་མ་ཎི་མང་པོ་བཞེངས་ཤག་འདི་སྔོན་ལ་ར་དེ་ལ་ཆུ་ལོག་སླེབས་སོང་། ཆུ་ལོག་སླེབས་ནས་ར་དེ་ལ་ཟམ་པ་འདྲ་བོ་རྒྱག་ཡོད་དུ་ར་ཨ་ནི་ད་གིན་སྟོན་གོ་ད་སླེབས་རོགས་ཚོ་ད་ར། འདི་སྔོན་ལོག་གི་ད། འདི་ལ་ཆུ་ལོག་ཡོད་བཞིན་དུ་སླེབས་སོང་ལ་ད་ལ། འོ་དེ་དུས་རེད་ད་དེ་དུས་ག་ཅིག་མ་ཎི་མང་པོ་འཕྲོ་བརླག་འགྲོ་ཡོད་ད་ར་ད་དུང་ད་མི་ཚང་མ་བཟོ་བཅོས་ཡག་པོ་བཏང་འདུག་མ་ཎི། འདི་ཆུ་སླེབས་ས་འདིར་ཡོད་བཞིན་དུ་སླེབས་ཏེ། འདི་སླེབས་འདུག་མཐོང་འདུག་འོ་དེ་ནས་ར་ཆུ་སླེབས་རྒྱུ་ར་ཨ་ནི་འདི་ཟམ་པ་དེ་གསར་པ་རྒྱག་ད་དེ་ཟམ་པ་ཞིག་ད་འདི་སའིཌ་དེ་ཚོ་ཁང་པ་དེ་ཚོ་འོག་ལ་འགྲོ་འདུག་ཟམ་པ་དེ་གསར་པ་རྒྱག་རེད། ད་དེ་དེའི་ལྕོག་ལམ་སའིཌ་ལ་ག་རེ་ལྕོག་ལམ་ས་ལ་ཡར་རྒྱས་ཡོད་འགྲོ་ཞིག་ད་ཁང་པ་དེ་ཚོ་མང་པོ་རྒྱབ་འདུག་ཁང་པ་བིལ་ཌིང་དཔེ་མང་པོ་རྒྱག་ཤག་ད་ལྕོག་ལམ་ས་རེད། འདི། ཧ་ལས་པ་སྐྱིད་མདོག་ཁ་པོ་འདུག་ད། ད་ལ་དྭགས་ཡོད་ཡར་རྒྱས་འགྲོ་འདུག་ད་དེ། ཚང་མ་མཐོང་གི་འདུག་ཁང་པ་ག་འདྲས་རྒྱག་ཤག་འདི་ད་དེ་ནས་ཏེས་ད། ལེཕ་ཊརན་བྱས་ན་དེ་ཨ་ནི་ཊི་སི་ཝི་དང་རུ་ཏོག་དགོན་པ་དང་ཚང་མ་དེ་འགྲོ་གི་ཡོད། དེ་བ་དེ། ད་བུ་ཚོ་ཚང་མ་ངའི་སབ་སི་ཀ་རའི་བར་རེད་འདུག་ད་བུ་དེ་ཚོ། སྐད་རྒྱག་གི་འདུག་ད། ཨ་ལས་ད་རེས་UK07་རའི་ཌར་དེ། ཡ་ཡི་བཏང་དེ་བྱ་བོ་ཡ་འུ། ད་རེས་UK07་རའི་ཌར་ཚོ་ལ་དྭགས་བཏང་གོ་ད་ད་རེས་ལ་དྭགས་ལ་ཕར་སི་ཊའིམ། ཝའིཊ་ཧའུ་སི་ལ་ཟེར། ད་ང་ཚོ་ལྕོག་ལམ་སར་ཚར་སོང་ར། ད་དེ་སླེབས་འགྲོ་ཡོད་རེད་ག་རེ། ཟམ་པ་སླེབས་འགྲོ་རེད་ཟམ་པ། ཟམ་པ་འཁྲུག་པོ་ཡོད་རེད་ད་ཡང་ཟམ་པ་ཧོན་ཏག་ས་ཡ་ད་རྒྱུ་མ། ཤ་བ་ལེ་ད་ཚང་མ་ར་ཡིན་ད་དེ་ལ་ཨ་མ་ཡིན་ཟམ་པ་ཡོད་འཁྲུག་པོ་ཡོད་རེད་བ། འོ་དེ་ཟམ་པ་རེད་ད་དེ་ཟམ་པ་སླེབས་སོང་ཟམ་པ་ཅོག་ལ་དེ། བཱས་དོ་དེ་བཱས་ལ་ད་དེ་ནས་སླེ་ལ་འགྲོ་ཡ་དང་། ཨ་ནི་ལྕོག་ལམ་སར་དང་དེ་ཚོ་འགྲོ་ཡ་ན་བཱས་དེ་ལ་རག་གི་རེད་ར་དེ་ཅོག་དེ་དོ། ད་ལྟ་དེ་ད་ང་ཚོ་གབ་འདུག་ད་དེ་ནས་ཡར་ལ་ཨ་ནི། ཕོ་བྲང་སླེབས་འོ་རེད་ཕོ་བྲང་བྱས་ཨ་ནི། ཕར་ཤེལ་ནས་ཤེལ་ཕྱོགས་ལ་འགྲོ་ཡ་རེད་ཤག་ད་ལྟ་དེ་UK07། ཧ་ལས་པ་ཡག་པོ་བཏང་གི་འདུག་ད་རིང་། དངོས་གནས་ཁོ་རང་ཐེངས་མ་དང་པོ་དཔེ་ཡག་པོ་བཏང་གི་འདུག་ད་ལ་དྭགས་ལ། ད་དེ་ཚང་མ་ཕོ་བྲང་འཇིག་འདུག་དེ། ཞི་བའི་ཚལ་ཕོ་བྲང་། ད་ད་རིང་ང་ཚོ་ག་པར་འགྲོ་འགྲོ་ཧ་གོ་ཡོད་མ་རེད། ད་ད་ད་དེ་སླེབས་ནས་སྐོར་ར་རྒྱག་ནས་རོ། UK07་ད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 ེ་ལོ་ཀེ་ཤན་དེ་སླེབས་ཤག་ད་ལྕོག་ལམ་སར་ཕོ་བྲང་འགྲམ་སླེབས་ས་ཡིན་ཕོ་བྲང་འགྲམ། ད་དེ་ལམ་ཁ་དེ་ཨ་ནི་ང་ཚོ་ཤེལ་ལ་ཤེལ་ལ་ཡོད། I remember when we were staring at a photo. Don't forget the way you look me in the eyes. And I keep you in my heart. In my heart is where you are. I still think of you. I want you coming back. I remember when we were staring at a photo. Don't forget the way you look me in the eyes. And I keep you. Surprise ག་པར་འགྲོ་ཡིན་པས། Like, share, subscribe. And I keep you in my heart, and my heart is where you are. I still think of you, I want you coming back. Call me when you want, baby, I can take it on my heart. Oh, yeah, yeah. Give me your love, yeah, yeah. Call me when you want, baby, I can take it on my heart. Oh, yeah, yeah. Give me your love, yeah, yeah, yeah. I remember when we were staring at a photo. Don't forget the way you look me in the eyes. And I keep you in my heart, and my heart is where you are. I still think of you, I want you coming back. I remember when we were staring at a photo. Don't forget the way you look me in the eyes. And I keep you in my heart, and my heart is where you are. I still think of you, I want you coming back. ང་གཉིས་སྐྱེས་ས་ཕ་ཡུལ་ཆོས་ལྡན་ཞིང་ཁམས་འདི། འཛམ་གླིང་ཡུལ་གྲུ་ཀུན་ལས་མཛེས་པའི་གྲོང་ཁྱེར་ལྷ་ས། ང་གཉིས་སྐྱེས་ས་ཕ་ཡུལ་ལྷ་ས་ཡིན་ནས། ད་ཆ་མི་ཡི་ལུང་པ་དེ་དུས་སེམས་པ་སྐྱོ་གི། ཅོ། ད་ང་གཉིས་ལྷ་ས་མ་སླེབས་པ་དུས་ཚོད་ག་ཚོད་ཕྱིན་མི་འདུག་རང་ལྷ་ས་ག་འདྲ་ཡོད་མེད་ད་དུང་སེམས་པའི་ནང་ལ་དྲན་གི་འདུག་གས། ད་ང་ནི་ཁ་ཤས་ཅི་བྱས་ག་འདྲ་ཡོད་མེད་དྲན་གི་མི་འདུག་མི་ལབ་དུས་མོ་ཤོ་དེ་འདྲ་ཅིག་ཡོད་མེད་སེམས་པའི་ནང་འཁོར་གི་མི་འདུག་དེ་ཤག་ད་ལྷ་ས་རྦད་དེ་འགྱུར་ལྡོག་ཕྱིན་བྱས་གསར་པ་བཟོས་བྱས་ཡག་པོ་བྱས་མ་བསྡད་ན་ང་གཉིས་ཀྱི་ཆུང་དུས་དགུ་དུས་དེ་ཡ་དེ་སྐོར་མི་འདུག་བར་སྐོར་ན་ཁྲོམ་རྒྱག་འདི་གས་དེ་ད་ཨ་འདི་མཐོང་ཡ་མི་འདུག་ཟེར་ཡ་བྱས་ན་མཉམ་དུ་བཞག་བྱས་ཁྲོམ་ར་ཆེན་པོ་ཅིག་བཟོས་པ་ཟེར་གི། ཁྲོམ་ལ་ཡ་ཉོ་ཅིག་རྒྱག་པ་ཕྱིན་ན་གོང་ལ་ཐོག་ལ་ཅོ་ར་མ་ཉོས་གོང་ནས་དྲན་པོ་ཐོར་ཟེར་རོགས་པས་ང་ཡ་ཨེ་འདྲ་ཟེར་ལབ་གི། ད་ཉི་མ་ནང་བཞིན་བྱས་ཤོག་རྒྱག་པ་ལ་ཡ་མོ་ཙི་ང་བྱས་ཉོ་ཐུབ་ཡག་གི་དུས་ཚོད་འདི་ད་ད་ལྟ་མཐོང་ཡ་མེད་པའི་བཟོ་ཅིག་འགྲིམ་འགྲུལ་དང་འཚོ་བའི་ཐད་ལ་ཡར་རྒྱས་ཞེ་པོ་ཅིག་ཕྱིན་བྱས་བསམ་བློའི་ནང་ལོགས་ཡོད་པའི་ལྷ་ས་འདི་ལས་སྟབས་ཁ་ཤས་ཀྱི་འཁྲུག་རུ་ཕྱིན་ཤག་སྤྱི་ཚོགས་ལ་འགྱུར་བ་ཕྱིན་ནས་སེམས་བདེ་ཡག་ལ་འགྱུར་བ་ཕྱིན་མེད། ང་རེ་སྐྱེས་ས་ལྷ་ས་ཡིན་ལ་མཇུག་མ་ཤི་སའི་ལྷ་ས་བྱེད་ཀྱི། ཉིན་མཚན་མེད་པ་ང་ཡི་སེམས་པའི་ནང་དུ། ཕ་ཡུལ་ལྷ་ས་དྲན་བྱས་མིག་ནས་མིག་ཆུ་ཤོར་གི། པོ་ཏཱ་ལ་ཡི་མདུན་ནས་སྤོ་ལགས་རྨོ་ལགས་ཚོ་ཤ་སྒོ་ཐེ་དུས། ཆུང་དུས་སྐབས་ཀྱི་འཚོ་བ་སྣ་ཚོགས་སེམས་ནང་དྲན་གི། UK07་དང་མཉམ་དུ་རོ། ཨ་ནི་ཁོ་རང་གི་ཅེ་ནལ་མིང་ལ་ཨ་ནི་འདི་རེད། ལྷག་པ་ཕེམ་བི་ལོག་ལྷག་པ་ཕེམ་ཅེ་ནལ། ལྷག་པ་ཕེམ་བི་ལོག་རེད་ཧོ། ཨ་ནི་ཚང་མ་ལོ། ད་དེ་ཁོ་རང་ད་རིང་ལའིཀ་ཤེར་སབ་སི་ཀ་རའིབ་རྒྱབ་རྒྱུ། བེལ་བ་ཊན་བཏང་རོགས་བྱེད། བཏང་རོགས་ལབ་ནས། ཏིང་ཏིང་། ད་ཁྲིག་རྩེ་དགོན་པ་དེ་ཁྲིག་རྩེ་དགོན་པ། ད་ཁྲིག་རྩེ་དགོན་པ་གི་ད་ལོ་རྒྱུས། དགེ་ལུགས་དེ། Largest དགེ་ལུགས་དགོན་པ་ཞིག Largest. Gelugpa Monastery རེད། ཨོ། དགེ་ལུགས་ཁ་ཅིག་ར། Largest monastery. Central in Ladakh. In Central Ladakh and for the resembles to the Potala Palace in the Tibet. This is located at a distance of 22 kilometers from Leh. ལེ་ནས་ཀི་ལོ་མི་ཊར་22་ཡོད་ན་ཡིན་ཟེར་མེད། འདི་ད་ང་རྒྱུག་ཆ་ཁྱོན་ནས་ལེར། ཝའོ་དེ་ཡོད་ཟེར་ཤག་ཨ་མ། དེ། ཕྱི་ལོགས་ལ་སླེབས་ངེས་ན་ཊི་ཀེ་ཊི་བཏོག་དགོས་ད། ང་ཚོ་ལོ་ཀལ་ད། འདི་གི་ཊའི་མིང་འདི་ད་ད་ར་དེ། ལན་ཆི་བྷི་རེག་དེ་ཆུ་ཚོད་དང་པོ་དང་དང་པོ་ནས་དང་པོ་དང་ཕྱེད་ཀ་བར་ལ་ཁ་ལག་ག་ཅི་རེད། ཆུ་ཚོད་4་པ་ནས་4་དང་སྐར་མ་15་ཊི་བྷི་རེག་རེད་ཤག་ནས། ཆུ་ཚོད་6་པ་ནས་7་པ་བར་ལ་སྒོ་ཕྱེ་གི་འདུག་རེད་བ་འདི། ཊི་ཀེ་ཊི་ལ་འདིར་ཞིག་དེ་ཨན་ཊི་སྒོར་50། ཕྱི་ལོགས་སླེབས་ངེས་ཡིན་ན། སྦག་སྦག་ལྟ་མ་རེད། ཁ་རེ་ལ། ཉོ་མ་ཐུབ་པ་རེད། ང་ཚོ་ཁ་རེ་ཨེ་འདྲ་ཉོ་མི་འདུག་ར། ང་ཚོ་ཚོ་བོ་ཆགས་ཡོད་ལ་ང་ཚོ། དེ་ད་ཚོད་ཡོད། གཟིམ་དཔོན་གངས་རིན་པོ་ཆེ། དེ་གོང་ཆེན་མོ་དེ། ཡུམ་བུ་ལྷ་ཁང་གཟིམ་དཔོན། ཡུམ་བུ་ལྷ་ཁང་། ཡུམ་བུ་ལྷ་ཁང་ལ། Paradox of Overreach. ཨིན་ཇི་ལ་མོ་ཊ་གང་ཤར་རེད། I love you མེ་ཏོག I H ས་དེ། LOV love YOU I love you. འདི་ལ་དེང་སང་ཤིང་ཏོག་ཆེ་མི་འདུག་ཀ་རེ་ཚ་ལུ་མ་སྐྱེས་ཡིན་ས། མར་ཡོད། འདི་ཅུ་ལི་ག་སྡོང་པོར་འདུག་ཚ་ལུ་མ་ག་པགས་པ་གཡུག་ཤིག་སོང་། པགས་པ་དེ། གད་སྙིགས་པོ་འདི་གཡུག་ཤིག་ད་ཁོང་ཆོ། ང་ཚ་ལུ་མ་སྐྱེས་ཤག་བསམ་ཐག་རིང་པོ་ནས་ཡོད། པགས་པ་རེད་ཤག་འདི་ཅུ་ལི་སྡོང་པོ་རེད། ཚ་ལུ་མ་ག་འདྲས་སྐྱེས་ན་བསམ། འདི་ཅུ་ལི་སྡོང་པོ་རེད། ཚ་ལུ་མ་ག་འདྲས་སྐྱེས་ན་བསམ། འདི་པགས་པ་རེད་ཤག་གད་སྙིགས་ནས་མ་ལུས་བྱས། ཨོ་དེ། ད་མཐོ་རུ་མཐོ་རུ་དེ་ཚང་མ་མཐོང་གི་འདུག་དེ། ཁྲིག་རྩེ་གི་ཡུལ་ལྗོངས་ཚང་མ་མཐོང་གི་འདུག་དེ་ད་དེ་བླུགས་ཤིང་འགྲིག་ཐུབ། ཌསཊ་བིན་དེ་དང་། ཌསཊ་བིན་ལ་མ་བླུགས་བྱས་ར། ཅུ་ལི་སྡོང་པོ་བ་གཡུག་བྱས་དང་། ཨ་ནི་ཅུ་ལི་སྡོང་པོ་ལ་ཡ་ཚ་ལུ་མ་ག་འདྲ་སྐྱེས་ནི་བསམ། ཨ་མ་གོམ་པ་འདི་ག་ལ་བཏང་ཟེར་ར། འདི། ག་འདྲ། ཝའོ་རེད་ཤག་ཝའོ། ཇོ་བོ་ཆེན་པོ་འདིར་བཞུགས། མིང་སྐམ་པོ་ཡོད་ནི་ཕན་ཡ་ཡོད་མ་རེད། རྒྱུ་ནོར་ལོངས་སྤྱོད་ཡོད་ནི་ཕན་ཡ་ཡོད་མ་རེད། ཤེས་བྱ་ཡོན་ཏན་ཡོད་པ་ཙམ་གྱིས་ཧ་ལས་ཡ་ཡོད་མ་རེད། སེམས་བཟང་པོ་དགོས་རེད། སེམས་བཟང་པོ་བྱུང་ན་ནི་མི་ལུས་ཐོབ་པའི་གོ་ཆོད་པ་རེད། སེམས་བཟང་པོའི་ཐོག་ནས་ག་ཚོད་ཐུབ་ཐུབ། འགྲོ་བ་མི་གཙོ་བོར་གྱུར་པའི་སྲོག་ཆགས་ཚང་མ་ལོག་ལ་ཡང་ཕན་བདེ་སྒྲུབ་མཁན་ཞིག་བྱུང་ཐུབ་ན་ནི་དངོས་གནས་ཡག་པོ་རེད། སེམས་པ་བཟང་པོ་ཞིག་ལ་བྱེད། ཅིག་སེམས་ཅིག་ཏོག་འཁྲུག་བསྡད་པའི་བཟོ་འདྲ། ཁོང་ཁྲོ་ཟ་ཡག་བཟོ་འདྲ། ཅིག་བརྣག་སེམས་གནོད་སེམས་སྐྱེ་ཡག་བཟོ་འདྲ་ཡོང་བའི་ཁ་ཐུག་ཡ། ངའི་གདོང་དེ་དྲན་རོགས་བྱེད། འདི་མཆོད་མེ་འོད་ཆེ་བོ་འདུག་སྟེ། མཆོད་མེ་དེ་ར་ལོ་གཅིག་འདུག་ཟེར་ལོ་གཅིག་ད་འདི་དེ། འདི་མཆོད་མེ་སྤར་འདུག་འདི་ལ་འདི་བླུགས་ཆོག་གི་མ་རེད་ད་དེ། དེ་ནང་ལོགས་ལ་འདི་བླུགས་ཆོག་གི་མ་རེད་ཀྱི། ད་འདི་ལོ་གཅིག་གང་ཚར་ས་མཆོད་མེ། ཆུ་ཐིགས་རྒྱག་རྒྱུ་མེད་ཞིག་མར་ཐིགས་རྒྱག་རེ་མར་མར་ཡ་ར་ཞག་ཅིག་གཡུ་གི་ཁྲ་རྒྱུ་ཤོག་ལོ་གཅིག་ལ་འདུག་ཟེར་ད། ལོ་གཅིག་ཀུ་ཅོ་ཉི་མ་གཞོན་ནུ་གངས་ཅན་ལྗོངས་སུ་ཤར་བའི་ཡངས་པའི་འཛམ་བུ་གླིང་ལ་བདེ་སྐྱིད་ཉི་མ་ཤར་སོང་། ཀུ་ཅོ། ག་ས་ཚོགས་ཁང་ད་ལྟ་ལ་དྭགས་ལ་ད་དེང་སང་ད་ཚོགས་མང་པོ་ཚོགས་ཡོད་ས་རེད། ད་ཚོགས་སུ་ད་ཡིན་ནའི་ཉི་མ་ཏག་ཏག་ར་ཞིག་ཡང་ད་གནའ་སྔ་མོ་དུས་རབས་14་ནས་ད་ལྟ་བར་དུ་ཉི་མ་ཆ་ཚང་ཞིག་དེ་ཞོགས་ཀས་ཏག་ཏག་ར་ཞིག་ཚོགས་མ་ཆད་པ་མ་ཆག་པ་ཚོགས་བསྡད་པ་དེ་ལ་དྭགས་ནང་ལོགས་ད་ཁྲི་ཚོ་དུ་མ་གཅིག་པ་རེད་ཤག་ཨ་རེད་ལ། རྟག་པར་ཚོགས་རྟག་པར་ར་ཞིག་ད་གྲ་སྒྲིག་མ་འགྲིག་པ་ཞིག་ཁྱོན་ནས་ཆེ་ཉུང་མེད་ཟེར་དགོས་ལ། དཔེར་ན་འདུས་ཚོགས་མང་པོ་ཡོད། གྲྭ་པ་ལ་གི་མང་པོ་ཚོགས་ཚོགས་གནང་ཡ་དང་གྲྭ་པ་ལ་གི་ཚང་མ་དེ་ནས་བོད་ལ་འགྲོ་གི་ཡོད་རེད། ལྟུང་བཤགས་ཀྱི་ད་ལྷ་35། ལགས་ལགས། ཨ་ནི་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་གསུམ་པ་ལ་ཞལ་གཟིགས་བྱུང་བའི་ད་ལྷ་འདྲ་མི་འདྲ། ལགས། ད་འདི་དགོན་པ་འདི་ཕྱག་བཏབ་གནང་མཁན་སྟོད་ཤེས་རབ་བཟང་པོ་རེད། སྟོད་ཤེས་རབ་བཟང་པོ། སྟོད་ཤེས་རབ་བཟང་པོ། འོ་ན་འདི་ནི་སྨན་བླ་སྡེ་ཤག་བརྒྱད་དེ་ཡོད་རེད་བ། སྨན་བླ་སྡེ་ཤག་བརྒྱད་ནང་ལ་སངས་རྒྱས་ཤཱཀྱ་ཐུབ་པ་ཡོད་རེད། ད་སྨན་བླ་མཆོག་ལྡན་མ་དེ་ད་དབྱར་གནས་རིང་ལ་ཟླ་བ་གཅིག་དང་ཕྱེད་ཀ་ག་དུས་ཡིན་ན་སྨན་བླ་བཏང་གི་ཡོད་རེད། ད་དེ་ལ་ད་ཕྱི་ལོ་1980་ཡས་མས་ནས་ད་ཁ་སང་ཏོག་དབྱིབས་ན་ཚ་མ་སླེབས་སྔོན་བར་དུ་རྒྱལ་བ་རིན་པོ་ཆེ་ལོ་ལྟར་རེ་བཞིན་ད་ལ་དྭགས་ལ་ཐེངས་རེ་རེ་ཕེབས། ལ་དྭགས་ལ་ཕེབས་ཐེངས་རེ་རེ་ལ་པེ་ཅིན་ལ་ཐེངས་རེ་རེ་ཕེབས། ཐེངས་མང་པོ། ཀོ་རོ་ན་གི་ད་ཏོག་དབྱིབས་ན་ཚ་གི་གཞུག་གུ་ཕེབས་མ་སོང་། ཐེངས་གཅིག་ཕེབས་ཏེ་འདི་འོག་ལ་གསུང་ཆོས་གནང་། ད་རིང་གི་འདི་སྒང་ལ་ཕེབས་མ་སོང་། འདི་སྒང་ད་རྒྱལ་བ་རིན་པོ་ཆེ་དགུང་ལོ་60་རེད་པ། ལགས་ལགས། ད་འདི་ལ་དྭགས་རྒྱལ་པོ་གྲགས་པ་འབུམ་ལྡན་གྱི་མཆོད་ཁང་རེད་ཟེར་གི་འདུག་དང་པོ་འདི་རྒྱལ་ཁང་ཡིན་པ་འདྲ་འདུག་ལགས་ལགས། རྒྱལ་ཁང་། ད་རྙིང་པ་ཞེ་ཅིག་རེད་ཟེར་གི། འདི་ཡིན་ནི་རྒྱལ་པོའི་ཕྱག་མཆོད་འབུལ་བཞུགས་ས་སངས་རྒྱས་ཀྱི་སྐུ་འདྲ། དེ་ནས་ཕར་ཕྱོགས་དེ། དེ་ནས་རྗེ་བཙུན་འཇམ་པའི་དབྱངས་དང་། ཚུར་ཕྱོགས་དེ་རྒྱལ་བ་བྱམས་པ། ལགས། ད་བྱམས་འཇམ་དབྱངས་གཉིས་ཟེར་གི་རེད། ལགས། དེ་ནས་ཟེར་ཡ་བྱས་པ་ཡིན་ན་ད་བོད་ལ་ཨ་ནི་དུས་རབས་བདུན་པའམ་ད་བརྒྱད་པ་ཡས་མས་ལ་བོད་ལ་སངས་རྒྱས་ཀྱི་བསྟན་པ་ཐོག་མར་བཙུགས་དུས་ཙམ་ནས་གུ་རུ་རིན་པོ་ཆེ་བོད་ལ་གདན་འདྲེན་ཞུས་རེད་བ། ཨ་ནི་རྒྱལ་པོ་ཁྲི་སྲོང་ལྡེ་བཙན་དང་ཨ་ནི་མཁན་ཆེན་བོ་དྷི་ས་ཏྭ་གཉིས། བསམ་ཡས་གཙུག་ལག་ཁང་། བསམ་ཡས་གཙུག་ལག་ཁང་དང་པོ་བཞེངས་དུས། ད་གུ་རུ་རིན་པོ་ཆེ་ག་ནས་ཕེབས་ཟེར། ཨོ་རྒྱན་ནས་ཕེབས་ཟེར་གི་རེད། ཨ་ན་རོ་ཨོ་ཟེར་ད་ཨ་ཞབས་ཀྱུ་ཨུ་ཟེར། ཨོ་རྒྱན་ནམ་ཨོ་རྒྱན། ཨོ་རྒྱན་ག་བ་ལབ་ན་དེང་སང་ད་གན་དྷ་ཧར་ཟེར་དེ་རེད་ཟེར་གི་རེད། གན་དྷ་ཧར། གན་དྷ་ཧར་ག་ཟེར་དེང་སང་གི་ཨབ་གྷ་ནི་སི་ཐན། ཨབ་གྷ་ནི་སི་ཐན་ལ་དྭགས་ནས་ཐག་ཉེ་པོ་ཡིན་ཙང་ཨབ་གྷ་ནི་སི་ཐན་ནས་འདུག་ཕེབས། ཁྲིག་སེ་ཁྱེད་རང་དགོན་པ་ཆགས་ས་འདི་ནས་བྱས་ཡ་འདྲ་ཅིག་ལ་དྭགས་ཏི་རི་ཟེར་ས་དེ་ལ་ཕེབས། ཏི་རི་ནས་ཧི་མ་ཅལ་གྱི་མན་ཌི་ངོས་ཕྱོགས་ཀྱི་ད་ལྟ་རི་ཝལ་ཚལ་ངོས་ཕྱོགས་ལ་དེ་ནས་ཕ་གི་ལ་ཏོག་ཙམ་བཞུགས་ཡིན་པ་འདྲ། ཨ་ལས་ལས། ཨ་ནི་དེ་ནས་ཕར་ལྡེ་ར་ལྡུན་གྱི་རི་འདི་ཚོ་ཡར་བརྒྱུད། དེ་ནས་སི་ཀིམ་དང་བྷུ་ཊན་འདི་ཚོ་བརྒྱུད་བལ་ཡུལ་ལ་ཕེབས། ཡང་ལེ་ཤོད་དེ་ནས་ཡར་བོད་ལ་ཕེབས་ཡིན་ཙང་། དེ་ཡིན་ཙང་འདི་གུ་རུ་རིན་པོ་ཆེ་ཞབས་བཞག་པ་རེད་ཟེར་གི་འདུག་ས་ཆ་འདི། དེ་ཚོ་འདི་གུ་རུ་རིན་པོ་ཆེ་སྐུ་འདྲ་ཡིན་ཡོད་ག། འདི་ཡིན་ད་སྟོད་ཤེས་རབ་བཟང་པོའི་བླ་མ་ཤར་རྒྱལ་བ་ཙོང་ཁ་པ་སྐུ་ན་རྗེ་མཚན་འཛིན་མ་ཟེར་གི་ད། རྗེ་ཙོང་ཁ་པ་ཆེན་པོ་རེད་པས་དེ། རྗེ་ཙོང་ཁ་པ་ཆེན་པོ་རེད་ལ། ལགས་ལགས་ལགས། འོ་ད་དེ་ནས་རྒྱལ་བ་ཙོང་ཁ་པ་རེད་ད། ད་དེ་ནས་འདི་ཨ་ནི་ཆོས་སྐྱོང་དྲེགས་པ་ལྕམ་སྲིང་གི་ཞལ་ཐང། ད་འདི་ལ་དྭགས་ལ་ཞལ་ཐང་འདི་མ་གཏོགས་ཡོད་མ་རེད་ཟེར་གི་འདུག་གནའ་སྔ་མོ་ད་དེ་ཁྲིག་སེ་གྲྭ་པ་འདི་ཚོ་བོད་ལ་སློབ་སྦྱོང་འགྲོ་དུས། ཨ་ནི་ཕ་གི་ལ་བཀྲ་ཤིས་ལྷུན་པོ་ལ་ཁ་ཆེན་ཞིག་པཎ་ཆེན་སྐུ་ཕྲེང་གསུམ་ཐུབ་མེད་ཟེར་ད་པཎ་ཆེན་རིན་པོ་ཆེ་མཇལ་ག་འགྲོ་ད་ང་ཕ་ཡུལ་ལ་ལོག་འགྲོ་དགོས་ལ། ད་ཁྱེད་རང་ཚོས་སློབ་སྦྱོང་ཡག་པོ་བྱས་སོང་། ཨ་ནི་པཎ་ཆེན་རིན་པོ་ཆེ་ནི་ཞལ་ཐང་འདི་ན་ཨ་ཙི། པཎ་ཆེན་རིན་པོ་ཆེ་ཕྱག་བཞེས་འོད་དཔག་མེད་དང་ཚེ་དཔག་མེད། ལྕམ་སྲིང་གི་མ་རྒྱུད། དེ་ནི་མ་རུ་ཙིའི་དུར་ཁྲོད་དང་ཕོ་བྲང་། ཨ་ནི་ཆོས་སྐྱོང་དྲེགས་པ་ལྕམ་སྲིང་དེ་འཁོར་ཁྲི་སྟོང་ཤན་པ་བརྒྱད། དེ་བཞིན་བཀའ་ཞུ་ཅི་འདུག་འདི། ད་ནི་དགོན་པ་འདི་ཆོས་སྐྱོང་གཙོ་བོ་གཅིག་རེད་ལ། འདི་ནི་ཞལ་ཐང་འདི་ད་ཆོས་སྐྱོང་གི་རྒྱབ་ལོགས་ལ་པཎ་ཆེན་རིན་པོ་ཆེ་གི་དེ་ནི་འདམ་སྒྲུབ་དང་དེ་ནི་འདི་ཕྱག་རྟགས་ཡོད་རེད། ད་ལྟ་འདི་ཕྱག་གཉིས་འདི་པཎ་ཆེན་རིན་པོ་ཆེ་གི། པཎ་ཆེན་རིན་པོ་ཆེ་ཕྱག་བཞེས་ཡིན་ཟེར། ལགས་སོ། ཨ་ནི་དེ་ནི་ཡིན་རེད། ད་དགོན་པ་འདི་གི་འཆམ་ཆས་ཆ་ཚང་ཡོད་རེད། ད་དགོན་པ་དགོན་པ་ལ་འཆམ་རྒྱག་གི་ཡོད་ལ། དེ་འཆམ་ཆས་ད་དུར་བདག་རེད། ཨ་ཞང་ཨ་ཀྲུག་རེད། ད་ལྷ་མོ་རེད། མགོན་པོ་རེད། ཆོས་རྒྱལ་རེད། དེ་འཆམ་དེ་ཚོ་ཞྭ་ནག་རེད། འཆམ་དང་དེ་འཆམ་ཆས་ཆ་ཚང་འབག་ཆ་ཚང་འདི་ཡོད་རེད། ལ། གསང་བདེ་འཇིགས་གསུམ། དཔལ་གསང་བ་འདུས་པ་ཞུ་ན་རེད། མི་བསྐྱོད་པ་ཞུ་ན་རེད། མི་འཁྲུགས་པ་ཟེར་བ་གཅིག་པ་རེད། གསང་བ་འདུས་པ། དེ་ནས་འདི་འཁོར་ལོ་སྡོམ་པའམ་འཁོར་ལོ་བདེ་མཆོག་ཞུ་དགོས་རེད་ད། མར་པ་ལོ་ཙཱ་བའི་ཡི་དམ་གསང་བ་འདུས་པ། དེ་ནས་མར་པའི་ལམ་སྣ་རེ་ཞིག་ཏུ་མི་ལ་རས་པའི་ཡི་དམ་འཁོར་ལོ་སྡོམ་པ། དེ་ནས་རྭ་ལོ་ཙཱ་བའི་ཡི་དམ་དཔལ་རྡོ་རྗེ་འཇིགས་བྱེད་འམ་ཤར་རྒྱལ་བ་ཙོང་ཁ་པའི་ཡི་དམ་འཇིགས་བྱེད། ད་འདི་གསུམ་དེ་ཁྲིག་སེ་དགོན་པ་གི་གཙོ་བོ་རེད། ད་ལ་དྭགས་ལ་གསང་བདེ་འཇིགས་གསུམ་གྱི་སྒྲུབ་མཆོད་ཚོགས་ཀྱི་ཡོད་རེད་ཁྲིག་སེ་ལ། ད་དགོན་པ་ཁ་ཤས་ལ་གསང་བ་འདུས་པ་ཚོགས་ཀྱི་ཡོད་ས་རེད། མཚམས་མཚམས་ཚོགས། མཚམས་མཚམས་མ་ཚོགས། ཁ་ཤས་ལ་འཇིགས་བྱེད། ཁ་ཤས་ལ་གསང་བ་འདུས་པ། དེ་ཚེ་ལ་ད་ཕྱག་རྗེས་ཁོ་རང་བས་ཁྱོད་ནི་མ་ཆེ་བ་ལོ་ད་ར་ཅིག་གསུམ་ཚོགས་ཀྱི་ཡིན་གསང་བདེ་འཇིགས་གསུམ་རྒྱུད་སྟོད་གྲྭ་ཚང་ལ་གཅིག་པ་རེད། འདི་ག་ལ་འདུག་དེ་ཕྱོགས་འདི་དེ་ཚོ་ཕར་འཐེན་ཅིག་དེ་འདི་ཕར་འཐེན་ལ་འདི་ག་ལ་ཡིན་འདི་ཚོ་ཡི་གཅིག་པ་བཞག་འདི་ཨ་ལ་ལ། དཀྱིལ་འཁོར། ད་དེ་འདྲ་བཞག་གི་རེད། གསང་བ་འདུས་པའི་ཨ་ལ། དེ་བཞི་པ་ནང་གསང་བ་འདུས་པའི་དྲུག་པ་ནང་འཁོར་ལོ་སྡོམ་པའི་དཀྱིལ་འཁོར་བཞག་གི་རེད། དེ་ནི་རྒྱུན་ལྡན་ནང་ལ་དེ་ནི་དཔལ་རྡོ་རྗེ་འཇིགས་བྱེད་ཀྱི་དཀྱིལ་འཁོར་བཞག་སྒྲུབ་ཆེན་ཉི་མ་ཆོས་ཞུས་ཚོགས་ཀྱི་རེད། དེ་གྲྭ་པ་ཚང་མ་འདི་རེད་ཙམ་ཞིག་ཨོ་དེ་ནི་གསང་བདེ་འཇིགས་གསུམ་འདི་ད་གཙོ་བོ་རེད་དེ་ལ། ཨོ་དེ་འདྲ་ཟེར་རེད། ད་འདི་ནི་ལྡེབས་རིས་མང་པོ་ཡོད། ད་གནའ་སྔ་མོ་རྡུལ་ཚོན་གྱི་ལྡེབས་རིས་རོ། སངས་རྒྱས་འོད་དཔག་མེད་ཉི་འོད་གསལ་ཅན་གྱི་རོ། ད་དེ་ནས་ཚང་མ་འདི་ཚོ་ཁྱེད་རང་གི་ཡིན་གྱི་འདི་ག་རྣམ་པར་ཐར་པའི་ནང་བསྟན་གྱི་འདི་ཚོ་འདི་ཚང་མ་ད་དེ་ཧོར་ཟླ་དང་པོའི་ཚེས་1་ནས་ཚེས་8་ཀྱི་བར་དུ་དེ་ནི་ཚེས་8་རྒྱུན་བར་དུ་ཚེས་8་ལ་ད་ནི་གསུམ་པ་དེ་སྟོན་པ་མུ་སྟེགས་སྟོན་པ་ཚོ་དུས་དེ་ནི་ཚེས་9་ནས་ཚེས་15་བར་གྱི་ད། ཆོ་འཕྲུལ་ཟླ་བ་གི་དང་པོ་ཆོ་འཕྲུལ་ཟླ་བ་གི་དེའི་ཉི་མ་ལོ་500་ཡན་ལ་བོད་ནས་ལོ་ཐིག་ཚེ་དགེ་བཤེས་དཔལ་ལྡན་དོན་གྲུབ་ཟེར་གྱི་དགེ་བཤེས་ཤིག་བོད་ལ་ཚུར་ཕེབས་ཤིང་ད་ཁོང་གི་དགེ་བཤེས་ཀྱི་དགེ་བཤེས་གཏོང་སྒོའི་ཚུལ་འདྲ་བོ་དེ་བཞག་པ་རེད་ཟེར་གྱི་འདུག 21་རེད། ལོ་21། ཐོག་མ་21། ང་དེ་ནས་ག་རེ་ཞུ་དགོས་རེད། དཔལ་དུས་ཀྱི་འཁོར་ལོ། དཔལ་དུས་ཀྱི་འཁོར་ལོ་ཡོད། དེ་ནས་འདི་འཁོར་ལོ་སྡོམ་པ་བདེ་མཆོག་ད་ནག་པོ་པའི་ལུགས་རེད། བ་ཇུ་དེ་ཏྲེ་ཧོར་པའི་ལུགས་རེད། དེ་ནས་ཀྱེ་རྡོར། དེ་ནས་ད་མགོན་པོ་མགོན་དཀར། མགོན་དཀར་ད་མགོན་དཀར་གྱི་དེ་བསྐང་གསོ་དང་གི་རོ། དེ་མགོན་པོ་ཕྱག་དྲུག་པ་ལ་ད་དཔལ་ལྡན་རྒྱུད་སྟོད་གྲྭ་ཚང་གི་ཆོས་སྐྱོང་རེད། དེ་ནས་དེ་མགོན་པོ་གི་འཁོར་དུ་ཀྱི་དྲ་པ་ལ་ཛི་ན་མི་ཏྲ་དྲ་ཀྱི་ར་ཙི་དྲག་ཤོས་རེ་མ་དེ་ལ་སོགས་པ། དེ་ནས་འདི་མགོན་པོ་ཕྱག་བཞི་པ། ཕྱག་བཞི། འོ་དེ་ནས་མགོན་པོ་པིང་དང་བྲམ་ཟེ་སེ་བ་མཆོག་ལྡན། འོ་ད་འདི་ཚོ་ཚང་མ་ཡོད་རེད། དེ་ནས་འདི་ལ་ཞལ་ཐང་ཆེན་པོ་ཞིག་འདུག་དགུ་ཐོག་ལ་བཤམས་གི་རེད། དེ་ནས་སྐྱོ་སྐྱོ་རེད། ད་དེ་ནས་ཞལ་ཐང་ཆེན་པོ་གསུམ་ཡོད་རེད། འདི་ཨ། འདི་ཨོ། དེ། དགུ་ཐོག་ལ་མར་བཤམས་གི་རེད། ཞལ་ཐང་གསུམ་ཡོད་འདི་ནས། འོ་དེ་འདྲ་ཟེར་རེད། ད་འགྲིག་ས་མ་རེད། ཐུགས་རྗེ་ཆེ། ལགས་འོ་ཐུགས་རྗེ་གནང་གི་ལ། འདི་ལ་མཚན་ལ་ག་རེ་ཡིན། ངའི་མིང་ལ་ཐོགས་མེད་ཟེར། ད་དགེ་བཤེས་ཐོགས་མེད་ཟེར། དགེ་བཤེས་ཐོགས་མེད། སེ་ར་ནས་ཡོང་ནས་རེད། ལགས་སོ་འདི་ལ། ཡ་ཡ། དཔེ་འགྲེལ་བཤད་ཡག་པོ་ཡོད་རེད། ཐུགས་རྗེ་གནང་གི་ལ། དེ་ག་རེ་བྱས་ལ་ཁྱེད་རང་གིས་འདི་ལ་བྱམས་པ་སྒོམ་ཟེར་གི་རེད། ལགས་ལགས་བྱམས་པ་སྒོམ། ཐབས་ཤེས་ཡག་པོ་ཅིག་རེད། ཡང་གལ་ཏེ་བུ་གཅིག་བུ་མོ་གཅིག་ལ་བུ་མོ་གཅིག་བུ་གཅིག་ལ་ཤུགས་ཀྱིས་ཆགས་ཀྱི་ཡོད་ན་གཅིག་འདི་བུ་བུ་མོ་སྐད་ཆ་གཅིག་པོ་མ་རེད། ནོར་ཡིན་ན་ག་རེ་ཡིན་ན། ལགས་ལགས་ཆགས་སྡང། ཆགས་སྡང་ཡོང་ན་དེ་ག་རེ་བྱེད་པ་ལབ་ན། ད་ཁོ་ཚོ་ཐབས་ཤེས་ཤིག་ཤེས་ཀྱི་རེད། ཡིན་ནའི་དེ་ཐབས་ཤེས་གཅིག་རེད། ད་བོད་བརྒྱུད་ནང་ཆོས་ནང་ལ་དེ་ག་རེ་མ་གཞི་ག་རེ་ཡིན་ནའི་དེ་ག་རེ་ཚོགས་རེད། འདི་ལ་ཡོང་གི་ཡོད་ཡིན་ན་ཡང་ང་ཚོ་ཡིན་ན་སེམས་ཉོན་མོངས་པ་ཟེར་གི་རེད། ད་negative thoughts འདི་སེལ་ཡག་ཐབས་ཤེས་ཡོད་རེད་ཟེར་གི་འདི་དཔེ་ཆ་ལྟ་དགོས་རེད་ཟེར་གི་རེད། ད་ད་ལྟ་འདི་ནང་ལ་ཡབ་དང་ཡུམ་ཞལ་སྦྱོར་བྱེད་བསྡད་པ་དེ་ཞལ་སྦྱོར་བྱེད་བསྡད་པ་ག་རེ་ཟེར་ན་ཞུ་ཅིག་འཁྲིག་པའི་འདོད་ཆགས་ཀྱི་དེ་ལ་བྱེད་པ་མ་རེད། འཁྲིག་པའི་འདོད་ཆགས་ཀྱི་བྱེད་པ་ན་ཕལ་ཆེར་འདོད་ཆགས་ཀྱི་གཅིག་པ་རེད། འཁྲིག་པའི་འདོད་ཆགས་ཀྱིས་ཁྱེད་རང་ཆང་འཐུང་བ་ཡིན་ནའང་ར་མ་བཟི། ཁྱེད་རང་བུད་མེད་དང་བུད་མེད་ཀྱི་སྐྱེས་པ་དང་མཉམ་པོ་མར་བསྡད་པ་ཡིན་ན་ཆགས་པ་མ་ཡོང་བས། འདི་འདྲའི་དུས་ཚོད་ཅིག་སླེབས་སོང་ན་ད་ཁྱེད་རང་གི་གསང་སྔགས་ཀྱི་ཉམས་ལེན་དེ་ཡག་པོ་ཆགས་བསྡད་རེད་ཟེར་གསང་སྔགས་ཀྱི་ཉམས་ལེན། ཨོ་རེད་བ། དེ་ཡག་པོ་འདྲ་ག་ཟེར་མ་རེད་བ་ད་འདི། ལགས་སོ། དེ་རེད། ད་ལྟའི་ཡབ་ཡུམ་ཞལ་སྦྱོར་དེ་གལ་ཆེན་པོ་བརྩི་གི་ཡོད་རེད། གལ་ཆེན་པོ་བརྩི་ཡ་ག་རེ་ཟེར་ན་འགྲིག་རེད། ཁྱེད་རང་རི་ཁྲོད་ལ་དེ་གྲྭ་པ་བཟོ་ནས་བསྡད་དེ་ཁྱེད་རང་གཉེན་བཙལ་མཁན་སུ་གཅིག་ཡོད་མ་རེད། ཁྱེད་རང་སྤྱི་ཚོགས་ནང་ལ་ཕར་ཕྱིན་ནས་དེ་ནས་ཁྱེད་རང་ཆགས་པ་ཡོང་གི་རེད། འདྲ་མི་འདྲ་ཡོང་ཡ་ཡོད་རེད། ཨོ་ལེ་ལེ། ཨོ། དེ་ནས་ཨོ་འགྲིག་དེ་ཁྱེད་རང་ཡག་པོ་བྱས་ནས་དེ་ཇ་རྐྱང་རྐྱང་བཏུང་དེ་ནས་ཁྱོད་ར་ཟེར་ཡ་ཡོད་མ་རེད། ཨ་ནི་ཁྱེད་རང་བུད་མེད་དེ་འདྲ་མཐོང་ཡ་ཡོད་མ་རེད། རི་ཁྲོད་ལ་དེར་ཐག་དེ་ཁྱེད་རང་ཆགས་པ་སྐྱེ་ཡ་ཡོད་མ་རེད། བུད་མེད་ཡིན་ན་སྐྱེས་པ་མཐོང་ཡ་མེད་ས་ཐག་རིང་པོ་དེ་རི་ཁྲོད་དེ་ཡོང་ཡ་ཡོད་མ་རེད། སྤྱི་ཚོགས་ནང་དངོས་གནས་འཛུལ་དང་ཁྱེད་རང་གང་ག་ཡོང་རྒྱུ་ཡོད་རེད། རེད། ད་དངོས་གནས་དེ་ནས་དངོས་གནས་དེ་ནས་ཐུག་གི་ཐུག་ལ་ཨ་ནི་ཆགས་ཞེན་མ་ཡོང་ན་ད་ཁྱེད་རང་གི་གསང་སྔགས་ཀྱི་ཉམས་ལེན་དེ་ཡག་པོ་རེད་དེ་རེད་ཟེར། ཨོ། ས་བཅད་དེ་འདྲ་ཐོག་ལ་རོ། རེད་རེད་རེད་རེད། ད་འདི་ལབ་ཀྱི་ཡོད་རེད། ལགས་སོ་ཨོ་ཀེ་ལ། ཨོ་དེ་རེད་རེད། གསང་སྔགས་ཀྱི་ཉམས་ལེན་ལ་ཐར་པ། ད་ཀྱི་ལ་གཅིག་ལ་ཁོང་ཁྲོ་འགྲོ་ས་བྱེད་དུ་མ་ལ་སོ་སོ་ཁ་སེམས་པ་ནང་ན། ཁོང་ཁྲོ་ཆེ་བ་འདི་ཙ་ནི་ཐབས་ཤེས་གཅིག་དེ་གཅིག་དེ་དང་པོ་ཁོ་ཚོ་ལ་ཡང་ནང་བཞིན་ནང་པ་ཚང་མས་ལ་ཡང་ནང་བཞིན་བྱམས་བརྩེ་སྒོམ་བྱས་ཏེ་བ། ལའོ། གང་གང་ལ་ཁྱེད་རང་ཚོ་སུ་ལ་ཁོང་ཁྲོ་ཟ་གི་ན་སྐྱེས་པ་བུད་མེད་བུད་མེད་ཁོང་སྐྱེས་པ་སུ་སུ་ལ་ཆགས་པ་གར་ས་ཁོང་ཁྲོ་ཟ་གི་ཡོད་ན། ཁྱེད་རང་བྱམས་བརྩེ་སྒོམ་ཟེར་ཐབས་ཤེས་གཅིག་རེད། ད་ཐབས་ཤེས་གཞན་པ་ཞིག་ཁོང་ཁྲོ་ཟ་གི་ཡོད་ན། ལྟ་ད་ཁྱེད་རང་ལུས་དང་སེམས་གཉིས་ཀ་ལ་ལྟ་ད་ཁོང་ཁྲོ་ག་འདྲས་ཟེར་གི་འདི་སྟོང་པ་ཉིད་སྒོམ་ཡོད་ཅིག་ཡོད་རེད་བ། ལའོ། འདི་ཡང་ཁོ་ཚོ་བཤད་ཡ་ཡོད་མ་རེད། འདི་བོད་བརྒྱུད་ནང་ཆོས་ནང་ཅི་ན་ཟེར། ཁོ་རང་བཞིན་གྱིས་ཞི་འགྲོ་ཡ་ཅིག་ཡོད་རེད། ངའི་གཟུགས་པོ་ལས་ཀ་ག་རེ་བྱེད་ཀྱི་འདུག་ངའི་སེམས་ཀྱི་ཁོང་ཁྲོ་ག་འདྲས་དེ་འདྲས་བསམ་བློ་བཏང་ན་སྤྱོད་འཇུག་ཆེན་པོ་འདི་ཚོ་ནང་གསུངས་པ་ནང་བཞིན་བྱས་ནས་བསམ་བློ་བཏང་ན་ཡང་ཁོང་ཁྲོ་མེད་པ། ཐབས་ཤེས་གཞན་པ་ཅིག་ཁོང་ཁྲོ་ཟ་གི་ཡོད་ཡིན་ན་ཡང་ཨེ་ནར་ཇི་ཅིག་ཡོད་རེད། ཁྱེད་རང་མི་གཅིག་ལ་ཁོང་ཁྲོ་ཟ་གི་ཡོད་ན་ཕྱི་ལོགས་ལ་ཁོང་ཁྲོ་ཟ་བསྡད་ཡོད་ན་ཁྱེད་རང་ནང་ལོགས་ཁོང་ཁྲོ་ཡོད་བསྡད་གཞི་ཡོད་མ་ནང་ལ་ཅི་བྱེད་ཅ་ལག་བཅག་གི་ཡོད་ན་ནང་མི་ལ་རྒྱག་རེས་རྒྱག་གི་ཅིག་བྱེད་ཡོང་། སྤུ་གུར་རྡུང་གི་ཡིན་ན་རེད། ནང་ལ་ཁོང་ཁྲོ་ཟ་བསྡད་ན་ཁོང་ཁྲོ་འདོན་མ་རག་ན་ཕྱི་ལོགས་ཅིག་དེ་ལ་ཁོ་ལ་ཨེ་ནར་ཇི་ཅིག་ཡོད་རེད་ཟེར་གོ་རེད། དེ་ལ་རོ་ནུས་པ་ཅིག་དེ་བེད་སྤྱོད་བཏང་ཟེར་གོ་རེད། སྔགས་ཀྱི་ནང་ལོགས་ལ། ཨོ་གསང་སྔགས་ནང་དེ་བེད་སྤྱོད་བཏང་ཟེར་གོ་རེད། དེ་བེད་སྤྱོད་ག་འདྲས་བཏང་དགོས་རེད་ཟེར། ཁོང་ཁྲོ་འདི་བེད་སྤྱོད་ག་འདྲས་བཏང་དགོས་རེད་ཟེར། ད་ཁྱེད་རང་གི་ཁོང་ཁྲོ་ལ་ཚང་ཡོད་ན་སྐོར་ར་ཅིག་ཡག་པོ་ཅིག་སྐོར་ཅིག་སྐོར་ན་ད་ཁོང་ཁྲོ་ཞི་འགྲོ་གི་རེད། གང་ལྟར་ཤུགས་ལས་ཅིག་ཅིག་བྱེད་དགོས་རེད་ཟེར། དེ་ཤུགས་ལས་བྱེད་ཀྱི་ན་ཡག་ག་ཅིག་བྱས་བཞག་པ་ན། སྐོར་ར་ཅིག་བསྐོར་བ་ཡིན་ན་འདི་འདྲ་ཞིག་བྱས་པ་ཡིན་ན་ཞི་འགྲོ་གི་རེད་ཟེར་དགོས་རེད། དེ་ཐབས་ཤེས་རེད། དེ་མིན་པ་ཐབས་ཤེས་མང་པོ་ཡོད་རེད་ད། ལགས་སོ་རྒན་ལགས། ད་དེ་ཁྱེད་རང་གཉིས་ལ་ལྟུང་བ་རེ་རེ་ཕུལ། ལགས་སོ་རྒན་ལགས། དྲི་ཟའི་དགོན་པ་ལ་སྒྲུབ་རྒྱུ་ལྟུང་བ་རེད། ཁྱེད་རང་ལ་གདུགས་དཀར་ཅིག་ཕུལ། ལགས་སོ་གདུགས་དཀར། གདུགས་དཀར་ཡག་པོ་ཡོད་རེད། དམག་མི་དེ་ཚོ་དམག་གི་ག་གི་ལ་འགྲོ་དུས་ཙ་ནས། དམག་ལ་འགྲོ་དུས་ཙ་ནས་དེ་ཚོ་གི་དེ་མཚོན་དོན་འདྲ་པོ་རེད་བ། གནའ་སྔ་མོ་ཆུ་བཞི་སྒང་དྲུག་དམག་དེ་ཚོ་གདུགས་དཀར་བཏང་འགྲོ་གི་ཡོད་རེད། ད་སེམས་ནང་ལ་མཚམས་མཚམས་ལ་ཞེད་སྣང་འདྲ་པོ་དངངས་སྐྲག་འདྲ་པོ་ཡོང་ན་དེ་མ་ཤེས་པ་ཡོང་གི་རེད་ཟེར་གི་རེད། ཡིན་ནའི་ནི་ག་རེ་ཟེར་གདུགས་དཀར་ལ་ཚོན་མདོག་དེ་མ་དཀར་པོ་པགས་པ་དཀར་པོ་ཡོད་དགོས་རེད་བ། མཚམས་མཚམས་ལ་ཡང་དེ་འདྲའི་ལས་ཀ་དེ་རིགས་རྩ་བ་ལ་ཡོང་མ་ཡོང་བྱེད་པ་ན་འདི་ཡག་པོ་ཡོང་གི་ཤེས་དགོས་ད་དེ་འདྲ་ཁྱོན་ནས་ཡོང་གི་མ་རེད་ཟེར་བ་སེམས་ནང་སྤོབས་པ། འདི་ནི་ཁྱེད་རང་ལ་མིག་དཀར་ཅིག་ཕུལ། ལགས་འོང་། མིག་དཀར་ཟེར་ཡ་ཅིག་མིག་དཀར་མ་བཟོ་ཡ་ཅིག་ལགས་སོ། མིག་དཀར། མིག་དཀར་འདི་ལ་འདི་ལི་ཁྲི་ཟེར་དགོས་རེད་ད། ཨོ་རེན་ཇི་ཀ་ལར། ཨ་ལ་དེ་ལ་དཀར་པོ་དགོས་རེད་བ། གདུགས་དཀར་དཀར་པོ་རེད་བ། གདུགས་དཀར་དཀར་པོ་དང་མིག་དཀར་ལ་དམར་པོ། འདི་བ་ཛར་གྱི་གསུང་བ་མ་རེད་ལ། འདི་དགོན་པའི་གསུང་བ་དངོས་གནས་རེད། དགོན་པའི་གྲྭ་པ་ཚང་མས་ཁུ་རྒྱབ་དེ་རེད་བྱས་པ། ལགས་སོ། རིག་ས་མ་རེད། ལགས་འོང་རྒན་ལགས་ཐུགས་རྗེ་གནང་། བཀའ་དྲིན་ཆེ། དཔེ་ཡག་པོ་བྱུང་སོང་། དཔེ་བྱུང་འདུག་ལ། གླེང་ནི་མང་པོ་གླེང་རུང་གོ་བྱུང་། ཨ་མ་ད་དེ་ཁྲིག་རྩེ་དགོན་པ་གི་སྒང་ནས། དགོན་པ་གི་སྒང་སྒང་ལ་སླེབས་ཡིན་པ། ཤེལ་དགོན་པ་ཕར་བར་དུ། ཅིག་དེ། ཐག་རིང་པོ་དཔེ་ད་ལྟ་འགྲོ་ས་ལམ་ཁ་འདི་ནས་འགྲོ། དེ་དགོན་པ་གི་བེག་སའིཌ། ཨེ་ཐུག་ད། ས་གཙང་པོ། ཨ་མ་ཁྱིམ་ཐོག་ལ། དེ་ཁྲིག་རྩེ་དགོན་པ་གི་ལའི་བྷི་རི་རེད་ད། གསར་པ་དེ། རྒྱལ་བ་རིན་པོ་ཆེ་དབུ་འབྱེད་གནང་ས་དེ། ཨ་ལེ། ལའི་བྷི་རི། འདི། དཔེ་མཛོད་ཁང་། ཨོ། ཁྲིག་རྩེ་གི། ད་ཁྲིག་རྩེ་གི་ཡུལ་ལྗོངས་ཚང་མ་མཐོང་གི་འདུག་དེ། ཨོ། ད་དགོན་པ་རྙིང་པ་ཡིན་ནའི་ད། དགོན་པ་དེ་14th སེན་ཅུ་རི་ག་ཞིག་རེད་ད། ཨོ་14th སེན་ཅུ་རི་ཡིན་ན། དུས་རབས་14། ཨོ་ད་དུས་རབས་21རེད་ད། ཨོ་མ། 14 15 16 17 18 19 20 21 20 21 16 17 18 19 20 21 22 23། ཨ་མ་ལོ་900། ད་ནི་ཤ་ལ་ད། ཞེ་པོ་འགྲོ་ད། ཕ་ག་ལ་ག་འདྲ་འགྲོ་གི་རེད། ལས་ས་ར་ད་ཤེལ་ལ་དེ་སོལ་ཆེ་ར་ཉ་དེ་ཚོར་ཅིག་སྤྲད་གོ་ར། ད་ལྟ་ཁྲིག་རྩེ་དགོན་པ་ལ་འགྲོ་ཡིན་པ། ཨོ། བིས་ཀིཊ་ཉོ་གོ་ར། བིས་ཀིཊ་དང་བན། ཨོ་ཁེ། ཁ་ཆེ་རེད། ཉ་ལ་སྤྲད་ཉ་ལ། ཨ་ལ། ཤེལ་ལ་སླེབས་སོང་། ཉ་ལ་སྦྱིན་པ་བཏང་། ཉ་ལ་སྦྱིན་པ་བཏང་། འདི་40ཚུན་སྤྲད་ཉ་ལ་ཡི་དེ་ཡོ། ཉ་ལ་ཡི་དེ་ལ། ཉ་ལ་ལྕེ་ལེ་ཡོད་རེད། ཆུ་ཡིན་སྡོམ་པ་ཤ་ཤ། ཉ་ལིག་ད་ཆག་པ་ལིག་ད། དེ་དེ་དང་དེ་སྤྲོད་དགོས་རེད། ཉ་ལ། ཉ་ཡོད་ཉིན་ཆུ་ཡོད་ཚུགས་འགྲོ། མི་པུ་ར་སུ་མིང་པུ་ལ་སྐྱལ་རྒྱ་ར་ཉ་པུ་ར་ཐལ་གོ་ན་ཤ་ན་ཁ་ཅུ། ཚེ་ཐར་རེད་ད་དེ་པུ་ར་རོ་ཡ། དུམ། ངང་པ་བེ་ལེ་སྟེ། དེ་པུ་ར་ཚེ་ཐར་ངང་པ་བེ་ཡོད་ད། ངང་པ། ངང་པ་དེ་ཆེ་སང་སང་ས་ཤ་ཡོད་ད། ཉ་ས་དུང་མ་ཡིན། ལེ་ལི་རོ། ཨ་མ་ངང་པ་དེ་ག་རེ་མང་རེད། དེ་ལེས་ལེས། ཡ། ཨོ་འདི་སོ་སི་ཀེ། ཟ་ཡོད་ངང་པ་ཟ་ཡོད་ངང་པ་ད་ཡོད་ག་ཅོ་དེ། ངང་པ་ད་ཁྱུ་དུ་ཆུ་མང་དེ་དང་ཉ་ཚང་ཐང་པོ་རེད། མི་ཚང་མ་སུ་མི་པུར་ཆུ་ཚང་མར་སྐྱེལ་རྒྱ་ར། ཚེ་ཐར་པུར་ད་ད། ཟོས་དོ་ཟེར་ཁོ་ཚོ། ཨོ་ཟ་མི་འདུག་བ་རེད། ད་ངང་པ་ད་ཟ་ཡོད་དུ་ལྟ་བ་རེད། ཏིས་ཏ། ཟ་ཟ་ཟ། ཟོས་པ། འདི། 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 ཡ་ད་ཉ་ལ་སྦྱིན་པ་བཏང་ཚར་ཡིན་རོ། ད་ང་ཚོ་གླེ་ལ་ལོག་འགྲོ་ཡིན། གླེ་ལ་ཁ་ཐུག་གླེ་ལ་འགྲོ། ད་ད་ཤེས་ནས་གླེ་ལ་འགྲོ་དུ་ཡོད། གླེ་ལ་འགྲོ་ར་ནི་གླེ་ལ་ཁ་ལག་ཅིག་ཟ། ལོག་འགྲོ་ཡིན། ད་ད་རིང་གི་ཨ་ནི། གཟའ་ཉི་མ་གི་ད་དེ་འདྲའི་རུ་ཅིག་ཚོགས་རེད། ད་ང་ཚོ་ཨའུ་ཊིང་དེ་ར། ཡ་ཡ། ཚང་མ་ལོ། གླེ་ལ་སླེབས་ནས་མཇལ་འོང་ར། ཡ་ལེ་དེ་མར་ཀེཊ་ཅིག་འདུག་ད་ར། ད་དེ་ང་ཚོ་ཁ་ལག་དེ་ཟ་ཡིན་པ། Summer Heaven། ཁ་ལག་དེ་ཟ་ཡིན། ཉིན་གུང་ཁ་ལག་དེ་ལེན་ད། གཅིག་གིས་རྒྱལ་གྱི་ཐབས་ཤེས་ཞུ་དགོས། ཝའོ། ད་ཉིན་ཁ་ལག་ཉིན་ཁ་ལག་